ས་རེད། བོད་རིགས་ཕྲུ་གུ་ཆུང་ཆུང་ཅིག་གི་སེམས་ན་ཡོད་པའི་བྱམས་སྙིང་རྗེ། རྒྱུ་ནོར་ད་སྐྱིད་པོ་རྒྱབ་ཡ་ཡོད་ན་ང་ཕྱུག་པོ་ཆགས་ས་རེད། བོད་རིགས་བུ་མོ་ཆུང་ཆུང་ཅིག་གི་རྒྱུད་ལ་ཡོད་པའི་ཡ་རབས་སྤྱོད། ད་ང་ཚོ་མོ་ར་མེན་བཟོས་དེ་རེད་ར། ད་ད་རེས་ང་ཚོ་ར་མེན་ཅེ་ལེན་ཇི་བྱས་ར། ད་དེ་ར་མེན་བཟོས་དེ་ཡ། གཉིས་ཡ་ར་མེན་དེ། གཅིག་གཉིས་གསུམ་ལོགས་ཀ་ལོགས་ཀ་བཟོས་རེད། ང་ཚོ་གསུམ་ཅེ་ལེན་ཇི་བྱས་རེད། ཨ་ཅག་ད་བོད་ཀྱི་ཆུང་ཆུང་ཡོད་ར། ཅེ་ལེན་ཇི་བྱེད་ཐུབ་མ་ར། ངས་འགྲོ་བ་ཡ་མི་གཞན་པ་ནི་བསམ་གྱི་རེད། ལོགས་ལོགས་ཁ་ཅིག་ཕྱིན་ན་བསམ། ལོགས་ལོགས་ཕྱིན་ན་ཡག་འདུག་ཡ། སོ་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 མི་རེ་རེ་གོ་ན་བླུག་ཆོག་ཆོག་འདུག་ཚང་མ་ཨ་ཡང་ན་དེབ་གཅིག་ལ་ཚང་མ་མཉམ་པོ་བཙུགས་ར། ཁ་ཤས་ལ་མང་བ་འགྲོ། ཁ་ཤས་ལ་ཉུང་བ་འགྲོ་བྱེད་ད་ཡ། འོ་འདི་གི་ལོགས་ཀ་ལོགས་ཀ་བཟོས་འདུག་ལོ། ད་ཧ་གོ་ཡོད་ད། ད་ར་མེན་པགས་པ་དེ་འདྲ་ནི། Oh my God, so hot. དེ་ད་ར་མེན་གཅིག་གཅིག་རྩ་ནས་བླུགས་རེད། ཆ་ས། ལགས། གཅིག་གཉིས་ཆ་ས། ད་དེ་གསུམ་པ་དེ་བཟོས་རེད། གསུམ་པ་དེ་ཚུད་དེ་ཤི། ང་དེ་འོ་མ་བ་ཕྱུགས་འོ་མ། དེ་ན་ཏིས་ལོ་ཡ་ཡིན་ལེ། ང་རྒན་གོག་ཡིན་ལབ། མར་ད་བས། ལགས་ད་ཁ་ཚ་ར་ཡ། དེ། ད་དེ་ཤི་ར། ད་དེ་ལས་ཀ་ཚར་ད། སྤྲོའི་ལུང་པའང་ཆགས་ད། བྱམས་བརྩེ་རྫིག་པོ་རྫིག་པོ་འདི་ཚོ་སྟོན་འོང་ལོ། བྱམས་བརྩེ་ཡིན། དམག་མི། བྱམས་བརྩེ་ཕར་བཞག་ཡིན། ད་ཅི་ཟེར། དེ་རིང་འདི་སྟོན་ད། བྱམས་བརྩེ་ཕར་བཞག་ཡིན། ད་2་in་2་རེད། ད་འདི་ཕྱི་ལོགས་ལ་བླུགས། ཕྱི་ལོགས་བླུགས་གས། ཡ། ཚང་མ་བླུགས་ཤག་ཡ། འགྲོ་གས། ཕྱི་ལོགས། ཕྱི་ལོགས་གང་ཞིག་བླུགས་ཡ་མ་དེ། ཅེ་ལེན་ཇི་ཡང་། ཡག་པོ་བླུགས་མ་རེད་ཡ། ཏན་ཏན་ག་བླུགས་མ་དེ། ཁ་པོ་ར་ཅི་ཤེས། ཏན་ཏན་ག་བླུགས་དགོས་དེ། རྩ་མེད་བཏང་ཡ་ད་རིང་ད། འཛིང་ཡ་ད་རིང་ད་ཤི་མི་ཤི། ག་ལ་འཛིང་། བུ་མོ་གཅིག་བཏང་། ཡ་ད་ད་ད། Oh my God, ཡར། གདོང་པ་དེ་སྟོན་ད། ད་ང་ཁ་པོ་ར་སྨྱོན་པ་རུ་བྱས་ད་ད་ནི། གདོང་པ་དེ་སྟོན་ད་ལེ། དམག་མི་གྲི་ཏིས་ཏིས་བཏང་དགོས་ཡ། དམག་མི་བུ་བཀོ་ཡ་མ་ཟད་དམག་མི་གྲི་ཡིན་གྱི་ཡག་གྲི་ཡ་ཐུག་ཤི་ད་སེམས་པ་ཤོར་ཡ་རང་རེད་ཤི། དམག་མི་གྲི། ད་འོ་འདི་ཚོ་ཕར་བླུགས། འདི་ཚོ་ཕར་བླུགས་ད་འགྲོ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ང་ཚོ་བརྙན་ཐུང་སི་སི་ནང་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། བརྙན་ཐུང་སི་སི་ནང་ལ་ཏིས་ཀེ། ཏིས་ཀུ་སྐད་ཆ་ཚང་མ་ལབ་བྱུང་། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་བདེ་པོ་ཡིན་ཤག་རེད། ང་ཚོའི་བདེ་པོ་བདེ་རྐྱང་ཡིན། ཧེ་ལ། ཨ་ནི་ང་ཚོའི་ཁ་སང་Flipkart་ལ་འདི་ང་རེད་ཡ། འདི་ཡོད་དགུ་ཡིན་པ་ད་tripod་དེ་དང་པོ་སླེབས་སོང་། སྟོན་དགོས་ར་རང་ཚོ་ལ་ག་འདྲ་འདུག་ང་ཚོ་ད་ལྟ་བེད་སྤྱོད་བཏང་ཡ་ར་བེད་སྤྱོད་བཏང་ན་ག་འདྲ་ཡག་པོ་འདུག་མི་འདུག་མི་སྟོན་གོ། ཡག་པོ་ད་སྤུས་པོ་ཆེ་གེ་ཐེ་ལ་ལས་སར། ཡག་པོ་ཡོད་འདུག་དེ་རིང་འདི་ང་ཚོ་ར་མེན་ཅེ་ལེན་ཇི་བྱས་རེད། ཨ་ནི་མི་ཀ་མེན་ཊི་ཤ་ར་མི་དེ་ཚོས་ར་མེན་ཅེ་ལེན་ཇི་བྱས་ན་ཡག་པོ་འདུག་ལབ་ཤག་འདི་ར་མེན་འདི་ར་མེན་དམར་པོ་2་in་2་འདི་རེད། ཨང་ཀི་དང་པོ་ལ་སྒོར་མོ་1500་བྱས་ར། ཨང་ཀི་གཉིས་པ་ལ་སྒོར་མོ་1000། ཨང་ཀི་གསུམ་པ་ལ་དེ་མོན་སི་ཊར་གཉིས་ཡོད་རེད། མོན་སི་ཊར་གཉིས་ཨ་ནི་སྒོར་མོ་300་ཅིག་ཡ་ད་ང་ཚོ་སི་ཊར་ཊི་བྱེད་ར། ཁོ་ཚོ་འདི་ཨ་ཅག་ལེ་སི་ཊར་ཊི། ད་ཨ་ཅག་one two three start ལ། ང་ཚོ་ར་མེན་ཟ་འོ་ར་ཡ་འོ་དེ་རེད། གཅིག་གཉིས་གསུམ། གཅིག་པ་ཆུ། ང་ཚོ་མིག་པ། ང་ཚོ་མིག་པ། ཁ་ར་ཡིན་ཞེས་ཚོགས། ཡ། ཁ་ཞུ་ཚང་དུ་ཀྱ། ཟ་རོ་ལོང་རོ། ད་ཁ་ཏུ་ཟ་མ། གང་རེད་ནི། ད་བི་ཌིའོ་བཟོས་ཏེ་བཞག་ཅིག་ཁྱོད་ཀྱིས་རྒྱ་དེ་ཤི་ཕ་རེད། ས་ང་གཉིས་གཉིས་པ་ཡིན་ན་ཅི། ཨ་མ་ཀ་ཤི་ན་ང་ཁོ། མིན་མིག་ཆུ་ཐོས་སོང་། ང་རང་ཡིན་ཤ་ད། ཨ་ཡ་ཁྱོད་ཨང་ཀི་ཨ་ཙི། ཨང་གཉིས་པ། ཁ་ཅིག་ནི་གཉིས་པ་ལ་དོ་དུ་རེ་ནི་གོ་ནི། ཁོ་ཟའོ་རེ་རེ་ར། མིག་པ་བཏང་། ཨ་མ། འཇོག་ས་རེད། ད་ཏིས་པོ་ལོ། ང་ས་ན་སྒོར་མོ་ཞིག་སྤྲོད་ར་སྒོར་མོ་ཞིག་ཡོད་མ་རེད། ཧ་ཅི་མིན་གི་ད། ཁྱོད་རང་མཉམ་པོ་མ་རེད། དངུལ་ཆུ་ཚབ་ངས་ཟ་སྒོར་མོ་1500་གི། ཁ་ཅིག་ཁྱོད་པུ་ར་ཟ་བ་ར་ནི། ང་དེ་ང་པུ་ར་ཟ་ཟ་1500་རེད་ར་ང་ར་ཨ་ཅི་ཕ་རེད་ད་ཕ་ཅི་ད། ཟ་ནི། མ་ད་ང་གཉིས་ནས་གཅིག་ཟ་བ་རེད། མ་ཟ་ར་ཡོད་མ་ར། ཡ་ཡ། ཧ་ལས་ཟ། ཨིན་ཇི་མོ་གི་འོ་མ་ཁྱི་དང་ངས་བཏུང་སྟེ། ཟ་ལེ། མ་རེད་དྲན་ལ། ཉེ་བ་བཏང་གི་རོ་འདུག་གི། ང་མ་རེད། རྒྱུ་མོ་མང་པོ་ཤོར་ས་མ་ར་མེན་ཟ་རྒྱུ་མོ་ཚོ་ཡ་མི་འདུག་ར་མེན་གཅིག་ཡོད་མིག་པ་ག་བ་པའིབ་ནོར་རྒྱུ་ཅིག་ཡོད་འགྲོ་ཡིན་ས་ར། ཀུན་ཆུ་གསུམ་ག་སྐད་ཏིས་མི་ད་རེ་ད་མ་ཟ་འོ་བསམ། ལ་ཕིང་ཀའོ་ད་ཕ་ལེ་གཉིས་ཟ་ཟ་ཟིན་པ་ད་ད། ང་ཚོ་མོ་ཏྲའི། མོ་ང་ལ་ས། ཁྱོད་ཐོབ་ཀྱི་མ་རེད་ས་ང་ཐོབ་ཀྱི་རེད་ས་མོ་ཡི། ཁྱོད་པས་ཕ་ཆུ་འགྲོ་ཟེར་ཡོད་དེ། ཅ་ལེན་ཇི་བྱེད་པ། ང་ཐོབ་པས་ཡིན། ང་མཉམ་པོ་ག་རེ་ཡིན་ན་ཅ་ལེན་ཇི་བྱས་མ་རེད་དེ། ཁྱོད་རང་པས་ཟ་བར་དང་མོ་ས་གཉིས་དང་སྒོར་མོ་300་གོ་ན་ཁྱོད་རང་པུ་ར་ཟ་བར་དང་། ཡོད་ད་ལས་ཀ་བྱེད་རེད་དེ། ནམ་བར་གསུམ་པ་ཡ་ཟ་ཐུབ་ནས་མ་ཐུབ་ནས་གསུམ་པ་ལ་སི་ལ་སྟོང་པ་མེད་ཟ་གོ། ཡིན་ར་མེན་ཟེར་རེད་ངས་ཁ་ཅིག་རེད་ཨེ་ཟ། མ་ཐུབ་ནས་མ་རེད། ས་ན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 ། ད་ང་འགྲིག་གོ་ར་ང་པུ་ར་ཟ་ཡི་དེ། པུ་ར་ཟ། ཨ་མོ་པུ་ར་ཟ་རེད། མོ་1000་ཡོད་མ་ད་མ་ཟ་ན་པུ་ར་མ་ཟ། ས་ན་ས་ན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 ། ཅ་རི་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 པ་ཝན། ས་ས་ས་ས། མོ་པུ་ར་ཟ་རེད། མོ་ཨང་གི་གསུམ་པ་ལེན་ན། ད་དོ་སྒོར་མོ་300་སྐད་བའུ་ན་པེ་ཤ་དེ་ཤེ། ད་ད་ནི་བའུ་ན་ལུ་གུ་དུ་པེ་ཤ་ཤི་ན་ལ། དེ་འདི་ཨ་ཡོད་ན་དཀོན་མཆོག་གསུམ། ཨ་ས་ས། 1500་། ང་རང་། ང་རང་མིང་ལ་འདི་ཞུ། ཨ་མ་ལུག་སེར་དང་ཨ་མ་ཡིན་སྙེ་མ་འདི་ན་ལུག་ཁོ་རེ་ཨ་འདི་འདི་ཞེ། ཁ་ཆུ་ཅི་ད་རང་པའི་ང་ཁ་ཚ་བོ་དགའ་བོ་མེད་ཡ། ངས་རོ་ད་ཟ་གོར། ཁ་ཚ་བོ་དགའ་བོ་མེད་མ་ད། ཁ་ཚ་བོ་ཁོ་ཚོ་མཉམ་པོ་ལ་ང་བསྡུར་ཐུབ་མི་འདུག་ལ། ཁོ་ཚོ་ང་ཀམ་པེར་བྱེད་ཐུབ་མེད། ཡང་དུ་ང་གཉིས་བར་ད་ཧང་མེད། ཨ་གཉིས་བར་ར་500་མ་ཤོད་མ། 500། ཁྱོད་ང་ད་ལོ། 300་ཁྱོད་ད་300་སྤྲད་མར་དུ་ཨ་བེ། པ་ལ་ང་པུ་ར་ཟ་ཡིན་ལོ། ཨ་གཉིས་བ། ཏིས་མ་ཤོད་མར་ད། ཨ་མ་འོ་དེ་ཟེར། མ་རེད། ང་པུ་ར་ཟ་བར། ང་ད་སྨྱོན་པ་རོ་ཆགས་ཏེ། མིག་ནས་མིག་ཆུ་ཐོན་ཐོན། སྣ་ཁུང་ནས་སྣ་ཆུ་ཐོན་ཐོན། ཁ་མ་པུ་ར་བིར་བིར་ད། ཨ་མ་མ་གནམ་གཤིས་ནི་ཡོད་རླུང་བུ་དེ་ད་ད་རེད། ད་ཡ་ད་རེད་ཡང་ཏུ་ཧྥན་ཡོད་ས། ཏུ་ཧྥན་ཡོད་ས་གནམ་གཤིས་ཡོད། གནམ་གཤིས་ཡག་པོ་འགྲོ་ཤི་ཁ་སང་ཆར་པ་རྒྱག་རེད། པུ་ར་ཟ་ཅེ་ནི་ད། རེད་མ་རེད་མ། ཨ་མ་ཡོད་རེད། ང་སྤྲོ། ཨང་ཀི་དང་པོ་ང་མཚོ་མོ། ཊིག་ཊོག་མ་ལྟ། First position goes to myself. Woo! I'm here. ཨ་ནི་འོང་པ་ཇེ་སྤུ་གུ་གསུམ་ཁྲིད། Second position goes to ཨིན་ཇི་མོ། Okay. ཨ་ཀི་ཚུགས་པ། Third position goes to only 300 plus more two monster. Goes to herself. སྒོར་མོ་300། ཨ་ནི། མོ་ས་ཅིག་ལྟོས་དང་། ངའི་སྒོར་མོ་མོ་ས་ཡོད་འགྲོ། ལན་མ། མ་ལོ་ཁ་ནས། ང་གཉིས་ཆ་ཡོད་དོ། སྒོར་མོ་300་ཕིར་གྱི་འདུག་ཁྱོད། ད་རེས་པ་ལགས་སྤྲད་ཀྱི་རེད། ང་ཚོ་ཚང་མ་ཡ་ར་མེན་ཅེ་ལེན་ཇི་ལ་ཡ་པ་ལགས་པེ་ཤ་དང་མོན་སི་ཊར་དང་གང་ཟག་པ་ལགས་སྤྲད་ཀྱི་རེད། ངའི་པ་ལགས་དྲིན་ཆེན། ཏག་ཏག་བྱས་ཤག་ང་ལ་1500། ཁྱོད་ལ་གཅིག་ང་ལ་སྒོར་མོ་500། མོ་ལ་500། མོ་ཚོ་གཉིས། ཡིན་ནའང་། སྟོང་པ་མེད་ཟེར་ད་ང་ཆུང་ང་རང་བསམ་ཚུལ་བཤད་ན་མོ་ལ་ཏིས་མང་དྲགས་ཤག་ཁ་ཅིག་ནས། སྒོར་མོ་1000། ཨང་ཀི་དང་པོ་ལ་2000་བཞག་སྒོར་མོ་དཀའ་ལས་མེད་འདི་རྒྱག་ད་ཨང་ཀི་དང་པོ། ད་ཨ་ཅག་ཡོད་མ་རེད་མ་ཤི། ཨ་ཅག་ཡོད་ན་ཨ་ཅག་ཐོབ་ས་རེད། ཨ་ལོ་ཨ་ཅག་ཨ་ཅག་བོད་མི་ཡོད་ར། ཤི་ད། ད་ཨང་ཀི་རེད། ཨ་ནི་ད་རིང་བརྙན་ཐུང་འདི་ང་ཚོ་འདི་ག་རང་མཚམས་བཞག་ཡིན། ད་འདི་ག་ལུག་ར། ང་ཚོ་བརྙན་ཐུང་ལ་དགའ་བོ་བྱུང་ན་དགའ་རྟགས་བྱེད་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། མུ་མཐུད་ནས་ང་ཚོར་རྒྱབ་སྐྱོར་བྱེད་རོགས་གནང་། 6K་འགྲོ་དགོས་ཟེར་བའི་རེ་བ་ཡོད། 6K་ལ་ཨོ་ལོ་དངོས་གྲུབ་དགའ་བོ་རི་ཝིལ་བྱས་ད། ཨོ་ཁེ། རེད་རེད་དོ་གི་ལ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ། ད་དེ་ང་ལ་སྐམ་པ་ཡོང་གི་འདུག་གྲུབ་ཚིག་དེ། ཨ་འདི་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།